ལགས་སོ། བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་སྒྲུང་ཐུང་ཐུང་ཞིག་བཤད་ཡ་ཡིན། ད་གདོན་འདྲེ་ཆུང་ཆུང་ཅིག་གི་སྐོར་ལ་བཤད་ཡ་ཡིན། ལགས་སོ། ད་གདོན་འདྲེ་ཆུང་ཆུང་ཟེར་བ་རེད། ད་འདི་སྤྱིར་བཏང་ནས་ཐེའུ་རང་ཟེར་མཁན་ཡོད་བ། ང་ཚོ་གི་བཤད་སྲོལ་གཅིག་འདུག་བ། ཐེའུ་རང་ཐེའུ་རང་ཟེར། ད་ཐེའུ་རང་ཟེར་མཁན་དེ་ད་འདྲེ་འདྲ་བོ་རེད་རོ། འདྲེ་ཟེར་བ་རེད། ད་ཡི་དྭགས་ཟེར་བ་རེད། ད་འདི་གང་ལྟར་ཐེའུ་རང་ཟེར་མཁན་གྱི་ཅིག་ང་ཚོ་བཤད་སྲོལ་འདྲ་བོ་ཞིག་འདུག་བ། འོ་ད་འདིའི་སྐོར་ཅིག་ཞུ་ཡ་ཡིན་ད། དེ་ན་ད་ལྟ་འདི་གྲོང་གསེབ་ཅིག་ལ། དེ་ནས་ད་ལྟ་སྤོ་བོ་ཅིག་ཡོད་རེད་ས། ཨ་ནི་སྤོ་བོ་དེ་ནི་ད་གྲོང་གསེབ་འདི་ནང་ལོགས་ལ་ད་ཁོ་རང་ཅིག་ཉི་མ་རྟག་པར་འདི་ཤོ་སྤར་རྒྱག་གི་ཡོད་རེད་ས། ད་ཤོ་སྤར་རྒྱག་ཡ་ལ་སྤོ་བོ་དཔེ་མི་སྲིད་ཀྱི་མཁས་པ་ཞེ་པོ་ཡིན་ས་རེད། ད་མཁས་པ་ལབ་དགོས་རེད། ད་འདི་ཤོ་ལ་ཡ་ཤོ་སྤར་རྒྱག་དུས་ཙམ་པ་ལ་ཤོམ་པ་ཡག་པོ་ཞིག་ད་ཤོ་མིག་ག་རེ་ཅིག་ཡོད་ན་དེ་ལ་དཔག་པའི་ཤོམ་པ་ཡག་པོ་ཞེ་པོ་དེ་འདྲ་བཟོ་གི་ཡོད་ས་རེད་བ། ཤོམ་པ་དཔེ་ཚིག་སྙན་པོ་དགོས་ན་སྙན་པོ། ཚིག་ཏོག་ཙམ་ཚ་བོ་དེ་འདྲ་དགོས་ཀྱི་ཡོད་ན་ཚིག་ཚ་བོ། ད་གང་ལྟར་གྱི་ཁོ་ཤོམ་པ་བྱེད་དགོས་ན་དཔེ་མི་སྲིད་ཀྱི་སྐད་གྲགས་ཡོད་མཁན་འདུག་བ། དེ་གི་ཁོ་རང་ཚོ་གི་གྲོང་སྡེ་འདི་ནང་ལོགས་ལ། སྤོ་བོ་དམིགས་བསལ་གྱི་ནང་མི་དམིགས་བསལ་གྱི་གང་ཡང་མི་འདུག་ད་ཁོ་རང་སྤྱིར་བཏང་ནས་སྤུན་ཀྱག་ཞིག་འདུག་སྤུན་ཀྱག་དེ་ཁོ་གཉིས་ཁྱིམ་ལོགས་ཀ་རེད་འདུག་བ། སྤུན་ཀྱག་དེ་ཁོ་རང་གི་ཁྱིམ་གཅིག་ཟེར་ཁོ་རང་ནང་མི་དང་སྐྱེ་དམན་ཚང་མ་འདུག་བ། སྤོ་བོ་ཚང་མ་སྤོ་བོ་གཅིག་པོ་གཅིག་རྐྱང་རེད་འདུག་བ། ནང་མི་དམིགས་བསལ་གོ་བ་མེད་དེ་རྒྱུ་ཁོ་རང་གཅིག་པོ་གཅིག་སྤུན་ཀྱག་དང་ཁྱིམ་ཁ་ཁ་བྱས་ནས་བསྡད་འདུག་བ། ད་སྤོ་ལགས་ད་ཉི་མ་རྟག་པར་ཞོགས་ཀས་ཞོ་ཇ་ཅིག་ཟ་ནས། ཞོགས་ཀས་ལྟོ་རག་ཚར་བ་དང་དེ་ནས་ཕ་གིའི་ཁོ་རང་ཚོའི་གྲོང་སྡེ་ནང་ལོགས་ལ་ད་ཁོ་རང་ཚོ་གི་ད་ཤོ་སྤར་རྒྱག་མཁན་གྱི་རོགས་པ་དེ་ནི་མང་པོ་ཡོད་ས་རེད་བ། འདི་དང་མཉམ་དུ་དེ་ནས་ཤོ་སྤར་བརྒྱབ་ནས་རྒྱན་བཙུགས། རྒྱན་ཆེན་པོ་དེ་ཞེ་དྲག་ཡོད་ཀྱི་མ་རེད་དེ་གང་ལྟར་ཅིག་རྒྱན་བཙུགས་དེ་སོང་ནས་ད་སྤོ་བོ་དེ་སླེབས་ནས་ཨ་ནི་ཤོ་ཅིག་བརྒྱབ་ནས་ཤོ་མིག་དེ་ལ་ཤོམ་པ་ཞིག་བཟོ། ཅིག་རྒྱག་དུས་ཙམ་པ་ད་དཔེ་མ་ཐོབ་པ་ཆུ་ནས་ཡོང་མི་སྲིད་པ་འདྲ་ཞིག་རེད་འདུག་བ། ད་སྤོ་བོ་འདི་ཡི་གྲོང་སྡེ་གི་ནང་ལོགས་ལ་ཤོམ་པ་བྱེད་ཡ་ལ་དམིགས་བསལ་གྱི་ཁོ་སྐད་གྲགས་ཞེ་པོ་འདུག་བ། ཤོ་རྒྱན་དེ་ཁོ་ད་ཕལ་ཆེར་བརྒྱ་ཆ་100་ནས་99་འདྲ་པོ་དེ་ཁོ་ཐོབ་ཐོབ་པ་འདྲ་པོ་ཅིག་རེད་བསྡད་འདུག་བ། ད་སྤོ་བོ་དཔེ་སྐད་གྲགས་འདྲ་ཅིག་ཡོད་རེད་ཟེར་གྱི་འདུག་དེ་ནས་ད་དེ་འདྲའི་ཟེར་ནས་ཤོ་རྒྱབ་རྒྱབ་རྒྱབ། དེ་དེ་དུས་ཙམ་པ་ད་ཉི་མ་ད་ག་ལ་གང་ཙམ་ཞིག་དུས་ཡུན་ཇི་རིང་ཙམ་ཞིག་བྱས་ཐོག་ད་སྤོ་བོ་ཤོམ་པ་ག་རེ་མི་གི་ཡག་པོ་བྱས་ན་འདྲ་སྡུག་ཅག་བྱས་ན་འདྲ་ཤོམ་པ་ག་རེ་ཅིག་བྱས་ནས་ཡིན་ན་ད་ཤོ་ཡག་པོ་ཅིག་ཁྱོན་ནས་ཐོབ་ཀྱི་ཡོད་མ་རེད་ས། ད་ཤོ་ཕར་རྒྱབ་པ་ན་ཁོ་སྐད་གྲགས་ཡོད་རེད་བ། ཨ་ནི་ཐོབ་ཀྱི་མེད་རེད་ས། ད་ཁོ་ཉི་མ་ཉི་མ་དེ་འདྲ་བསྡད་དེ་ཙམ་རྒྱན་ག་དུས་བཞག་ནས་ད་ཕ་གི་ད་ནི་རྒྱན་ཆུང་ཆུང་ཅིག་ཡིན་གྱི་རེད་བ་ད། འདི་ཤོ་ནི་ད་གང་ལྟར་རྒྱན་ཅིག་ཐོབ་ཀྱི་ཡོད་མ་རེད་ས་སྤོ་བོ་ཁོ་ད། སྤོ་བོ་རྒྱན་ག་དུས་ད་བཙུགས་དེ་ན་དེ་ནས་རིམ་པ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 ་སོང་ནས་མར་རྒྱན་ཁྱོན་ནས་མ་ཐོབ། དེ་སོང་ནས་དེ་ནས་སྤོ་བོ་དེ་མི་དེ་དྲན་རྒྱུ་རྒད་པོ་འདྲ་ཅིག་ཡོད་ས་རེད་བ། སྤོ་བོ་ག་ཁྱད་མཚར་ད་ང་ཉི་མ་ནས་ཤོ་རྒྱག་ཡ་ལ་རྒྱན་མ་ཐོབ་པ་ཟེར་ནས་ཕལ་ཆེར་ཕལ་ཆེར་ཡོང་སྲིད་མ་རེད། ད་ང་ག་རེ་འདྲ་ཅིག་ཡིན་ན་རྒྱན་ཁྱོན་ནས་ཐོབ་ཀྱི་མི་འདུག་བསམ་འདུག་བ། ད་ནས་ཙང་བསམ་ན་ཨའོ་ད། ད་ང་ཚོ་བོད་པའི་ཁ་རྒྱུན་ལ་བཤད་སྲོལ་འདྲ་པོ་ཅིག་ཡོད་རེད་བ། ཨོ་ད་ཐེའུ་རང་དང་མཉམ་དུ་ལ་ཡ་གྲོགས་པོ་སྒྲིག་ཡིན་དེ་སོང་ན། ཨ་ནི་ཤོ་སྤར་བརྒྱབ་ན་དཔེ་རྒྱན་ཞེ་པོ་ཐོབ་ཀྱི་ཡོད་རེད་ཟེར་ཡ་གི་ད་ང་ཚོ་བོད་པའི་ཁ་རྒྱུན་ནང་ལ་ཅིག་ཡོད་རེད་བ། ཁོ་འདི་དྲན་འདུག་བ། ཨའོ་ད་ཕལ་ཆེར་ཐེའུ་རང་ཅིག་དང་མཉམ་དུ་ལ་ཡ་གྲོགས་པོ་འདྲ་པོ་ཅིག་སྒྲིག་བྱས་ནས་ད་ཁོ་བཟོ་བཞག་ན་ནི་ཁོ་རྒྱན་ད་ཐོབ་ཐོབ་པ་འདྲ་པོ་ཅིག་ཡིན་ས་རེད་བ་ད། དེ་འདྲའི་ང་ཚོ་བོད་པའི་ཁ་རྒྱུན་ནང་ལོགས་ལ་བཤད་སྲོལ་ཅིག་ཡོད་རེད་བ། ཁོ་དེ་དྲན་འདུག་དེ་དྲན་ད་དེ་འདྲའི་བྱས་ཏེ་ཁོ་རང་ཚོ་གི་ལུང་པ་ཕུག་ཏུ་བ་ཅིག་ལ་ད་ལྟ་བྲག་ཆེན་པོ་ཅིག་ད་རྫ་རི་བཟོ་འདྲ་བོ་བྲག་རི་དེ་འདྲའི་ཅིག་ཡོད་ས་རེད་བ། བྲག་རི་འདི་ནང་ལོགས་ལ་ཡ་ཐེའུ་རང་ཡོད་རེད་ཟེར་ནས་ད་གནའ་སྔ་མོ་ལ་དེ་འདྲའི་བཤད་སྲོལ་ཅིག་ཡོད་ས་རེད་བ། དེ་བྲག་རི་འདི་ནང་ལ་ཐེའུ་རང་འདུག་ད་འགའ་ཤས་ཀྱིས་མཐོང་སོང་ལབ་ཡ་འདྲ་བོ་དང་། དེ་འདྲའི་ད་ཅིག་བཤད་སྲོལ་འདྲ་བོ་ཟེར་ན་ཁོ་ཅིག་ཁ་རྒྱུན་འདྲ་ཅིག་ཡོད་ས་རེད་བ། དེ་ནས་སྤོ་བོ་བསམ་ན་ཁྱད་མཚར་ད་དེ་ལ་ཐེའུ་རང་འདྲ་ཅིག་ཡོད་ན་ཐེའུ་རང་ཟེར་མཁན་དེ་ད་གྲོགས་པོ་ཞིག་སྒྲིག་དགོས་ཀྱི་ས་རེད་ས། དེ་ནས་ཁོ་གིས་ཐེའུ་རང་སྔས་མ་ཕ་གི་ལ་ད་དེའི་ལུང་པ་འདི་གི་བྲག་རི་འདི་ནང་ལོགས་ཐེའུ་རང་ཡོད་རེད། དེ་འདྲ་འདི་ནས་ཐེའུ་རང་དེ་འདྲ་ཡོད་རེད་ཟེར། མཐོང་བསྡད་མཁན་དེ་ཚོ་གིས་ད་ཞིག་ཁ་རྒྱུན་འདྲ་ཡིན་མ་ཡིན་གྱི་རེད་བ། ད་ག་འདྲ་ན་ཡིན་ན་མིན་ན་ད་གང་ལྟར་ཁོ་ཚོ་གིས་མཐོང་བཞག་རྒྱུ་དེ་ད་དེ་འདྲའི་འདྲ་བོ་ཅིག་ཡོད་ས་རེད། ད་སྤུ་གུ་དམར་འབྱར་ བཟོ་འདྲ་བོ་ཅིག་མི་བཟོ་འདྲ་བོ་དེ་སྤུ་གུ་དམར་འབྱར་ཆེ་ཤོས་སྤུ་གུ་དམར་འབྱར། ཟླ་བ་ཁ་ཤས་ཤིག་སྐྱེས་ཚར་རྒྱུ་སྐྱེས་ནས་དེ་འདྲའི་རེ་བརྗོད་དེ་འདྲའི་སྤུ་གུ་དམར་འབྱར་ཅིག་གི་བཟོ་ལྟ་འདྲ་བོ་ཞིག་ཨ་ནི་གོམ་པ་རྒྱག་ནས་ཕར་ཚུར་འགྲོ་བསྡད་མཁན་དེ་འདྲའི། དེ་འདྲའི་མཐོང་གི་འདུག་དེ་གཅིག་མ་ཚད་པ་ཅིག་གཅིག་མཐོང་པ་ཡིན་ན་ཁོ་གཉིས་གསུམ་མཉམ་དུ་ལ་ཕར་ཁོ་རང་ཚོ་གཅིག་བྲག་གི་ནང་ལོགས་ལ་བྲག་ད་དུ་བ་ལ་བྲག་གཅིག་དུ་བ་ལ་བསྡད་ཀྱི་ཡོད་ས་ཚང་འདྲ་ཅིག་ཡོད་ཀྱི་རེད་བ། དེ་ནང་ལོགས་ལ་ཡ་རྩེད་མོ་རྩེ་ནས་ཕར་ཚུར་ད་བསྡད་ཀྱི་འདུག་ཟེར་ཡ་འདྲ་བོ། མཐོང་མཁན་དེ་འདྲས་ཀྱིས་ད་དེ་འདྲས་འདུག་ཟེར་ནས་ད་བཤད་སྲོལ་འདྲ་ཅིག་ཡོད་ཡོད་ས་རེད་བ། ད་སྤོ་བོ་དྲིན་ཅན་རྒད་པོ་རེད་ཡ། ད་ང་ད་རེས་གྲོགས་པོ་སྒྲིག་ག་འགྲོ་ཤག་འོ་བསམ། ད་གྲོགས་པོ་སྒྲིག་ན་སྒྲིག་སྟངས་ག་འདྲས་སྒྲིག་དགོས་ཟེར་ན་ཁོ་ཤོ་རྒྱག་དགོས་ཀྱི་འདུག་བ། ཐི་ཊང་ཟེར་མཁན་དེ་སྤྱིར་བཏང་ཤོ་རྒྱག་ཡ་ལ་ཅིག་དགའ་པོ་ར་ཅིག་ཡོད་མིན་འགྲོ། དེ་བྱས་ནས་ཨ་ནི་ད་སྤོ་བོ་ཉི་མ་གཅིག་འགྲོ་ཤག་ཟེར། ད་དེ་བྲག་རི་དེ་རྩ་ལ། ཨ་ནི་བྲག་རི་དེའི་རྩ་ལ་ཕྱིན་ནས་ཨ་ནི་ཤོ་ཆས་དེ་ཚོ་གང་ག་མར་བཞག་ཨ་ནི་གོ་སྒྲིག་དགོས་དེ་ཆ་ཚང་མར་སྒྲིག་ཆ་ཚང་བཟོས། ད་ཤོ་རྒྱབ་དུས་ཙམ་པ་ལ་ད་མི་གཉིས་ཡོད་པའི་བཟོ་འདྲ་བཟོ་རྒྱག་དགོས་ཡོད་ས་རེད་བ། གཅིག་དེ་ད་ཐི་ཊང་གི་བཟོ་འདྲ་བོ་ད་ཕར་ཕྱོགས་མི་ཁ་གཏད་གཅིག་གཅིག་སྤོ་བོ་རང་གཅིག་ད་ནི་ནང་ཆོས་རྒྱག་པ་ནང་བཞིན་བྱས་ནས་ཤོ་རྒྱག་དགོས་ཀྱི་ས་རེད་བ། ད་དེ་ནས་སྤོ་བོ་གིས་དེ་ནས་ཤོམ་པས་དེ་འདྲས་བྱས་ནས་གཅིག་བཀྱག་ནས་གཅིག་བལྟ་ཡོད་ས་རེད། གཅིག་ད་ཤོམ་པས་ག་རེ་མ་གི་ག་རེ་ཅིག་བྱས་བྱས་ནས་ཐི་ཊང་ཟེར་མཁན་ཅིག་དེ་མིག་གིས་མཐོང་ཡ་རག་མི་འདུག་བ། ད་ཁོ་དེ་ཉིན་ཁ་ཁོ་ཐང་ཆད་འདུག་བ། ཉིན་གང་བསྡད་ནས་ཐི་ཊང་ཞིག་ད་ཁོ་མིག་གིས་མཐོང་མི་འདུག་བ། དེ་ནས་ཁོ་ཁྱད་མཚར་བསམ། ད་གང་ལྟར་དེ་ཉིན་ཁ་མ་རེད་མ་ནང་མ་ལོག་སང་ཉིན་དེ་བ་ལ་གི་ཁོ་ཨ་ནི་རང་འཇགས་ཕར་འགྲོ་འདུག་བ། ད་ཁོ་རླུང་ལངས་འདུག་བ། ལྟས་ངན་ད་ངས་ཁ་སང་ཤོམ་པས་དེ་ཚོ་བྱེད་དུས་ཙམ་ཤོམ་ཡག་ཤོམ་པས་པའི་ཡག་ཚིག་ཡག་རྐྱང་རྐྱང་བེད་སྤྱོད་བཏང་ཡིན་ཏེ། ད་རེས་ཡིན་ན་ངས་ཤོམ་པས་གང་ག་སྡུག་རུ་ངན་ཚིག་དེ་བཏང་དགོས་བསམ་ནས། ད་ཁོ་ཡར་འགྲོ་རང་འཇགས་ཕ་གིར་ཕྱིན་བྱས་ཤོ་ཆས་དེ་ཚོ་མར་སྒྲིག་དེ་རེ་ཁོ་ཤོ་བལྟ་བཞག་འདུག་བ་ཡང་། ད་ཁོ་ཤོམ་པས་བྱས་ཤོ་མིག་གར་ཅིག་བབས་ཙང་ཁོ་ཤོམ་པས་དེ་ཚོ་ཁོ་ཐུབ་པ་མེད་རེད་བ། ད་ཤོམ་པས་བྱས་ཡ་ལ་ཁོ་མཁས་པ་རེད་བ། དེ་ནས་ཁོ་ཚིག་སྡུག་རུ་ངན་ཚིག་ལབ་བྱས་དེ་ནས་རྒྱབ་ད་དེ་ནས་མཚམས་མཚམས་ལ་ཡ་ཤོ་དྲང་པོ་བྱས་མི་འདུག་བ། དེ་ནས་ཁོས་ཤོ་བབ་འཇོག་དེ་ཚོ་ཁོ་ཨང་ཀི་ཕ་གི་དེ་གྲངས་ཀ་བབ་འཇོག་དེ་ཚོ་ཁོ་བབ་མེད་ན་ཨེ་བབ་སོང་ཟེར། ད་ནི་ཁོ་པ་ཅུ་ནི་འོར་རྒྱག་ནི། འོ་ཡ་ད་དེ་ནི་ཁོ་དྲང་པོ་བྱས་ནས་རྩེ་མི་འདུག་ཨ། ད་དེ་འདྲ་རྩེ་རྩེ་རྩེ་པའི་མི་གཅིག་མཉམ་དུ་ཡོད་བཟོ་ནས་བཟོ་ནས་པ་ཧ་སྟབས་རྒྱག་ནི་ད་ཁོ་པའི་ཤོ་ང་ལ་ནི་པ་རྩེ་ཤ་དོ། ཡང་གང་ལྟར་ཅིག་ལ། ད་ཁོ་ཐི་ཊང་དེ་གི་ང་ཚོ་ད་མིག་གིས་མ་མཐོང་ན་ཡང་ཁོ་ཁྲིད་དོ་ཅིག་ཡོད་ཡོད་ས་རེད་བ། ད་ཐི་ཊང་ཟེར་མཁན་དེ་ང་རྒྱལ་འདྲ་ཅིག་ལངས་ཡོད་ས་རེད། ད་ཁོ་མི་གའི་ཤོ་གི་པང་ཡོད་རེད་བ། ཤོ་པ་ར་གི་པང་ལ་ཨ་ནི་ལག་པ་འཇུ་དགོས་རེད་ཟེར་གི་འདུག་བ། ཁོ་ད་ལོང་ལ་ཁོ་དྲང་པོ་བྱེད་ཡོད་བ་མ་རེད་བ། ཕ་གི་དྲང་པོ་མ་བྱེད་སོང་ཙང་ད་ཁོ་ལག་པ་ཤོ་སྒང་ལ་ཕ་གི་ལག་པ་འཇུ་བ་དང་། དེ་ནས་ཁོས་ཀྱི་སྤོ་ལགས་ཀྱི་ལག་པ་འཇུས་ཏེ་ལག་པ་སྒང་ཟིན་བཞག་འདུག་བ། ལག་པ་གཉིས་འཇག་ཚེ་ཟིན་ནས་ཁོ་ཟིན་བཞག་འདུག་བ། ད་ད་ཁོ་ཟིན་ཚར་དུས་ཁོ་མཐོང་གི་ཡོད་རེད་བ། ད་ད་མཐོང་འོང་ནས་དེ་ནས་ཁོས་ཀྱི་ད་ང་གཉིས་གྲོགས་པོ་སྒྲིག་དགོས་ཀྱི་ཡོད། ཕར་ཚུར་སྐད་ཆ་བཤད་དེ་སོང་ནས་ད་ང་ཚོ་མི་མི་འདྲ་བོ་རེ་ཅིག་ཚོ་སྐད་ཆ་བཤད་ཀྱི་ཡོད་འགྲོ། ད་གང་ལྟར་ཅུང་ཁོ་རང་གཉིས་གྲོགས་པོ་སྒྲིག་རེད་ཟེར། ད་ད་གྲོགས་པོ་སྒྲིག་ཚར་དུས། ཨ་ནི་ཁོ་ཤོ་པར་བརྒྱབ་ནས་ད་ཁོ་རྗེས་ཐོག་ཤོ་ཤོ་འདྲ་བོ་ད་ཡིན་ཤི་འདུག་ཨ། ཁོ་མི་གཞན་དག་འདུག་ད་སུ་གཅིག་གིས་མཐོང་གི་ཡོད་མ་རེད། འདི་གི་ཤོ་མིག་འདྲ་བོ་འདི་ད་བརྗེ་པོ་རྒྱག་གི་ཡོད་ཀྱི་རེད་བ། སྤོ་ལགས་ག་རེ་དགོས་དགོས་ཡིན་ན་ཤོ་མིག་འདི་ཁོ་བརྗེ་པོ་འདྲ་བོ་རྒྱག་བཞག་གི་ཡོད་ཀྱི་རེད་བ། བྱས་ཙང་ད་སྤོ་གི་གྲོགས་པོ་འདྲ་སོ། དེ་ནས་མར་ནང་ལ་མར་ལོག་ཡོང་དགོས་རེད་ས། མོ་སྤོ་མར་ནང་ལོག་དུས་ཙམ་པ་ལམ་ཁ་དུ་བ་ལ་ཟུམ་དུ་བ་ཅིག་ལ་ད་རྫ་གི་སེ་དེ་ཟུམ་དུ་བ་ཅིག་ལ་བྱིའུ། དེ་རིགས་མ་འདྲ་བ་རེ་ཅིག་ནང་བཞིན་ང་ཚོ་ཁང་གཞི་ཟེར་ནས་དེ་འདྲའི་མ་ཡིན་ངེས། དེ་རིགས་ཀྱི་རིགས་འགའ་ལ་འགྲོ་དེ་ངས་བྱིའུ་དེ་འདྲའི་ཤི་རྒྱུ་རོ་ཞིག་མཐོང་རེད་ས། ཨ་ནི་བྱིའུ་དེ་སྤུ་དེ་ཚོ་དཔེ་སྙིང་རྗེ་བོ་ཁྲ་ཁྲ་པ་འདྲ། སྤུ་དེ་ཚོ་སྙིང་རྗེ་བོ་འདྲ་ཞིག་ཡོད་ཡོད་ས་རེད་བ། ཨ་ནི་སྤོ་གི་བསམ་རེད་ས། ཨ་མ་བྱིའུ་དེ་འདྲའི་སྙིང་རྗེ་བོ་ཞིག་འདུག་ཨ་བསམ་ནས་དེ་འདྲའི་འདྲ་ཞིག་དྲན་རེད་ས། ཁོ་རང་གི་སེམས་པ་དེ། དེ་འདི་ད་རེད་ཁོ་ནང་ལ་མར་ལོག་ནས་དེ་བྱས་ཡོད་ས་རེད། ནང་ལ་མར་ཁོ་རང་ཁང་པའི་ནང་ལ་ད་ཅི་བྱིའུ་ཤི་འགྲོ་ཤི་རྒྱུ་གི་རོ་ཅིག་ཡོད་རེད་བ། ཁྲ་ཁྲ་པ་འདྲ། སྤུ་དེ་ཚོ་ཁྲ་ཁྲ་པ་འདྲ་རེད་ཅིག་བྱིའུ་ཤི་རྒྱུ་གི་རོ་དེ་ཁོ་ནང་ལ་སླེབས་བསྡད་ཡོད་རེད། ད་གཡུག་གཡུག་ཟེར་ན་ཁྱེར་ནས་དེ་བཞག་བཞག་ཡོད་རེད་ས། ཨ་ནི་ཁོ་སྤོ་བསམ་ད། ཨ་ཁྱེད་ཡང་ཚ་བྱིའུ་དེ་ཚོ་སྙིང་རྗེ། ད་ན་ཚ་འདྲ་ཞིག་ན་ནི་ད་ཁ་ས་ཁ་ལ་བྱིའུ་དེ་ཤི་འགྲོ་གི་ཡོད་ས་རེད་འདྲ་ཅིག་བསམ་མ་གཏོགས་ཅིག་ཐེ་རང་གིས་ཁོ་ལ་ཡ་དེ་འདྲ་དེ་འདྲ་རོགས་པ་རོགས་བྱེད་ཀྱི་རེད་བསམ་ཡ་གི་སེམས་པ་ལ་ཁོ་མི་འདུག་ཨ། ད་རེད་ད་ཁོ་དོ་སྣང་མ་བྱེད། དེ་ནས་ཟེར་ནས་ཉི་མ་སང་ཉིན་ནས་འགོ་ཚུགས་ནས་ནི་ཁོ་རང་འཇགས་ཡོད་པ་གི་ཤོ་རྒྱག་ས་ལ་ཕྱིན་པ་རེད་བ། ད་ཤོ་སྦག་བཏབ་འདི་ནི་ཁོ་ང་རྒྱུན་ཤུ་ནས་ཅིག་ལྟ་བ་དེ་ཙམ་ཡ་ད་པོ་ཞེ་པོ་ཐོབ་གོ་རེད་ས། ད་པོ་གྲོགས་པོ་སྒྲིག་ཚར་རོ། ད་ཐེ་རང་གི་རོགས་པ་བྱེད་དགོས་རེད། ད་དེ་ནས་ཡིན་ན་པོ་རྒྱུན་ཤོ་བའི་ད་ལུགས་སྲོལ་ཕྱི་ནས་མེད་རེད་ཟེར། ད་དེ་ནས་པོ་ཞེ་པོ་ཐོབ་གོ་ཡིན་ས་རོ། ད་པོ་དགའ་གི་བ་རོ། ཁོ་རྒྱན་ཐོབ་གོ་རོ། བྱས་ཙང་ད་དེ་འདྲའི་ཅི་ནས་ད་དེ་འདྲའི་དེ་འདྲའི་དེ་འདྲའི་ཟེར་ད་ཇེ་རིང་པོ་ཟེར་ལ་ཁོ་ཤོ་སྦག་རྒྱག་ནས་དེ་འདྲའི་ཅི་ནས་བསྡད་རེད་ཟེར། ད་ཁ་ཉི་མ་གཅིག་ལ་ད་ལྟ་ཁོ་རང་གི་སྤུན་ཀྱག་དེ། ཁོ་ཚོ་ནང་ཁ་ཁ་རེད་བ། སྤུན་ཀྱག་དེ་གིས་ད་ཁང་པ་གསར་པ་ཞིག་བཟོ་གི་ཡོད་རེད་ཟེར། ཨ་ནི་ཁང་པ་གསར་པ་དེ་བཟོ་དུས་ཙམ་པ་ལ་དང་པོ་ང་ཚོ་བོད་ལ་ཁོ་རང་ཚོ་ད་ལུང་པ་ཁོ་རང་ནང་ལོགས་ལ་སྲོལ་རྒྱུན་ཟེར་དགོས་རེད་བ། དེ་འདྲས་ལ་ག་རེ་ཡོད་རེད་ཟེར་ན། ཁང་པ་དེ་དང་པོ་ཐིག་དེ་རྒྱག་ཁང་པ་ཆེ་ཤོས་དེ་འདི་གི་བཟོ་ཚར་དུས་ཙམ་པ་ད་མི་ཕེབས་དགོས་རེད་བ། མི་རྡོ། མི་རྡོ་ཕེབས་དུས་ཙམ་པ་ས་སྔོག་དགོས་རེད། ས་མ་སྔོག་སྔོན་ལ་ལྗང་གུ་དང་དེ་ཚོ་བེད་སྤྱོད་མ་བཏང་སྔོན་ལ་ཡ་ག་རེ་བེད་སྤྱོད་བཏང་དགོས་རེད་ལབ་ན། དེ་ཅིག་བེད་སྤྱོད་བཏང་དགོས་ཀྱི་འདུག་བ། ག་རེ་ཟེར་དགོས་རེད། སེམས་ཅན་དང་སྐྱེ་རྫས་ཀྱི་རིགས་གང་ཡང་རུང་བ་ཅིག་བྱུང་ན། ད་ལྟ་སྐྱེ་རྫས་ག་རེ་ཟེར་དགོས་རེད། དེ་རེད་དགོས་ཀྱི་འདུག་བ། ད་ལྟ་བེར་ཟེར་མཁན་ཅིག་ཡོད་བ། དབྱིན་ཇིའི་ཚིག་ལ། ང་ཚོ་གི་དྲེད་མོང་ལབ་རེད་བ། འོ་ཡི་གེ་ནང་ལ་དྲེད་མོང་ཟེར། དབྱིན་ཇིའི་ཚིག་ལ་བེར་འདྲ་ཅིག་ལབ་ཀྱི་འདུག་བ། ད་གང་ལྟར་བྱུང་ན་དེ་གི་ལག་པའོ་རྐང་པ་བཅད་བཞག་རྒྱུ་ཅིག་ད་དངོས་གནས་ད་རག་གི་མ་རེད་བ། དཔེ་དངོས་གནས་ཟེར་བ་རེད། ད་དཔེ་ཤི་མེད་རྒྱུ་ད་རག་གི་མ་རེད་བ། ཤི་ཚར་རྒྱུ་གི་རྐང་པའོ་ལག་པ་གང་རུང་བ་ཅིག་གི་སྦར་མོ་ཡོད་རྒྱུ་ཅིག་གི་དེའི་དང་པོ་དེ་ས་སྔོག་དགོས་ཀྱི་འདུག་བ། དང་པོ་དེ་འདྲའི་སེམས་ཅན་ཅིག་བྱུང་ན་ཨ་ནི་དྲེད་མོང་གི་ལག་པ་ཅིག་རྐང་པ་ཡང་ན། ཅིག་སྟག་རོ་གཟིག་འདྲ་བོ་ད་གང་ལྟར་སྐྱེ་རྫས་ཤ་ཟ་མཁན་དེ་འདྲས་ཀྱི་སྦར་མོ་ཡོད་མཁན་ཅིག་གི་ལྗང་གུ་གི་དུམ་བུ་ས་མ་སྔོག་སྔོན་ལ་ཡ་ད་ལྟ་དེ་ལག་པ་རྐང་པ་གང་ཡང་རུང་བ་ཅིག་གི་དུམ་བུ་ས་སྔོག་དགོས་ཀྱི་འདུག་བ། དེ་གི་ས་ཅིག་སྔོག་ཨ་ནི་དེ་ནས་གཞི་ནས་ལྗང་གུ་དེ་ཚོ་བེད་སྤྱོད་བཏང་ཨ་ནི་གཞི་ནས་ཁང་པ་གི་མི་རྡོ་དེ་ཚོ་གཞི་ནས་ཨ་ནི་འགོ་ཚུགས་དགོས་ཀྱི་འདུག་བ། ད་འདི་ག་རེ་ལབ་དགོས་ན། དེ་སེམས་ཅན་ད་སྐྱེ་རྫས་དེ་འདྲའི་ཅིག་གི་སྦར་མོ་ཅིག་སྔོན་ལ་ཡ་དང་པོ་པ་དེ་ས་དེ་སྔོག་དུས་ཙམ་པ་ད་ཁོ་དེ་མ་འོངས་པ་ལ་ཁང་པ་དེ་ལ་ཡ་ས་དགྲ་དང་ཆུ་དགྲ་དེ་ནི་འབྱུང་བ་བཞི་དང་དེ་ནི་གི་གནོད་པ་མ་ཡོང་བ་ཆེད་དུ་ཨ་ནི་དེ་རེད་ཟེར་བའི་གི་ད་ཁོ་རང་ཚོ་ལུང་པ་ལ་ཡ་དེ་འདྲའི་གི་དེ་ཅིག་འདུག་བ། ལུགས་སྲོལ། སྲོལ་རྒྱུན་དེ་འདྲས་ཅིག་ཡོད་རེད་ས། ད་སྤུན་ཀྱག་དེ་གི་ཁང་པ་མི་རྡོ་ཕེབས་དུས་ཙམ་པ་ལ་ད་དེ་གི་སེམས་ཅན་གི་སྐྱེ་རྫས་དེ་གི་ལག་པ་ཅིག་དགོས་ཀྱི་ཡོད་རེད། གཡར་དགོས་ཀྱི་ཡོད་རེད། དེ་གཡར་ས་དེ་ད་ཁོ་རང་ཚོ་གྲོང་སྡེ་ལ་མེད་ཡིན་ས་ར། མི་གྲོང་སྡེ་གཞན་དག་ལ་གཡར་ག་འགྲོ་དགོས་ས། ད་གྲོང་སྡེ་གཞན་དག་ཅིག་ལ་ད་མི་ཚང་ཅིག་ལ་ད་དེ་འདྲས་གི་སེམས་ཅན་གི་རྐང་པ་འོ་ལག་པ་གང་ཡོད་རུང་གཅིག་ཡོད་ས་རེད་བ། ད་སྦར་མོ་ཡོད་རྒྱུ་ཅིག་ད་སྔས་མ་བསད་བཞག་རྒྱུ་དེ་འདྲས་ཅིག་གི་རྐང་པ་ལག་པ་རུ་ཅིག་ཡོད་ཡོད་ཀྱི་རེད་པ། ད་འདི་གཡར་ག་འགྲོ་དགོས་རེད་ས། འདི་གཡར་ཡོད་ལ་ད་གྲོང་སྡེ་ག་ཚོད་ཙམ་ཡོད་པ་ཡིན་ན་ད་གྲོང་སྡེ་འདི་གི་ཁང་པ་གསར་པ་བཟོ་ན་ད་འདི་སེམས་ཅན་གྱི་ལག་པ་འདི་སྐྱེ་རྫས་འདི་གི་ལག་པ་འདི་རྐང་པ་འོ་གང་རུང་བ་འདི་འདི་གཡར་ག་འགྲོ་དགོས་རེད་ས། ད་སྤུན་ཀྱག་འདི་གི་དེ་ཁང་པ་བཟོ་དུས་ཙམ་པ་འདི་གཡར་ནས་ད་ཕར་སྐྱེལ་ག་འགྲོ་དུས་ཙམ་པ་སྤོ་ལ་ཡ་ཁྱོད་རང་སྐྱེལ་ག་འགྲོ་རོགས་གྱིས་ཟེར་ནས་ལབ་འདུག་བ། འདི་གྲོང་སྡེ་གཞན་པ་འདི་ལ་ཕར་སྐྱེལ་དགོས་ཀྱི་རེད། ང་ཚོ་འདི་ལས་ཀ་གི་བྲེལ་བ་འདུག་ཁྱོད་རང་ཉི་མ་རྟག་པར་ཤོ་རྒྱག་ནས་བསྡད་མ་བསྡད། དེ་རོགས་པ་དེ་བྱེད་ད་ཟེར། ད་ཁོ་ཕར་སྤོ་ལགས་དེ་ད་ལྟ་གྲོང་སྡེ་གཞན་དག་འདི་ལ་ད་ལྟ་སྐྱེ་རྫས་འདི་གི་ལག་པ་འདི་ཕར་སྐྱེལ་ག་བཏང་འདུག་བ། ད་ལག་པ་འདི་ད་ག་སེ་གཡར་དགོས་པ་མ་རེད་ཟེར། ད་ལོང་ཁོ་འདི་དཀོན་པོ་རེད་བ། དེ་གཡར་དུས་ཙམ་པ་ལ་ཁོ་ལ་ཡ་སྣོད་ཆས་འདྲ་བོ་ཅིག་གི་ནང་ལོགས་ལ་ད་འདི་གྲོ་ནས་སྲན་མ་ག་རེ་ཡིན་ན་གྲོ་ནས་སྲན་གསུམ་གང་རུང་བ་ཅིག་དེ་གང་ཞིག་སྤྲད་དགོས་རེད་ཟེར། སྣོད་ཆས་ཡོད་ས་ད་ཚད་ཞིག་ཆེ་ཤོས་ག་འདྲ་ཅིག་ཡོད་ན་གང་ལྟར་དེ་གང་ཞིག་སྤྲད་ན་འདི་གི་སྐྱེ་རྫས་འདི་གི་ལག་པ་དེ་རག་གོ་རེད་ཟེར། གཡར་གོ་རེད་ཟེར། ད་དེ་འོ་དེ་འདྲ་རེད་འདུག་ཨ། ཨ་ནི་སྤོ་ལགས་ཡོ་ཡོ་ཟེར། ད་ཁོ་སང་ཉིན་སྐྱེལ་ག་འགྲོ་ཤག་འོ་ཟེར་ནས་སྤུན་ཀྱག་དེ་ལབ་དུས་ཙམ་པ་ད་ཁོ་སང་ཉིན་སེམས་ཅན་དེ་སྐྱེ་རྫས་ཀྱི་ལག་པ་དེ་འཁྱེར་བྱས་ནས་ཕར་སྐྱེལ་ག་འགྲོ་འདུག་ཨ། ཁོ་ལམ་ཁར་འགྲོ་དུས་ཙམ་པ་ཨ་ཁྱེད་ཚང་དེ་ཡག་པོ་འདྲ་ཞིག་འདུག་ཨ། འདི་གཅིག་གཡར་བཞག་ན་གཅིག་ནས་གྲོ་སྲན་མ་ ག་རེ་ཡིན་ན་ད་ཅིག་གནས་མཇལ་ཅིག་ཚད་ཡོད་རེད་བ། དེ་གང་རག་གོ་རེད། དེ་ཡག་པོ་འདུག་བ། ང་མི་གཅིག་འདྲ་ཅིག་ཡིན་ན་འདི་འདྲ་འདྲ་ཅིག་ཡིན་ན་དེ་ང་དེ་ལྟོ་གི་དེ་ཏག་ཏག་འགྲིག་གི་འདུག་བ་རེད་ཁོ་རང་བསམ་རེད་ཟེར། དེ་ཡག་པོ་རེད་འདུག་བ་བསམ། ད་གང་ལྟར་ཁོ་གྲོང་སྡེ་གཞན་དག་དེ་ནང་ལ་ཡ་ད་ལྟ་འདི་སེང་ཆེན་གྱི་ལག་པ་དེ་ཕར་བཅད་ག་ཕྱིན་པ་རེད་ཟེར། ང་འདི་ཕར་བཅད་ཁོ་ཚུར་ལོག་ཡོང་ཟེར་བ། ཚུར་ལོག་དེ་སོང་ནས་ད་དེ་དགོང་དག་ད་དེ་སོང་དུས་ཙམ་པ་ཉལ་ཡིན་ཟེར། ད་དགོང་དག་ཉལ་དུས་ཙམ་པ་ཁོའི་སྔས་མགོ་རྩ་དེ་ལ་ཡ་ཅིག་ཅ་ལག་བཟོ་འདྲ་ཅིག་གས་ཅིག་བཞག་བཞག་ཡོད་ཟེར་བ། དེ་ཁོ་ཁྱད་མཚར་འདི་ཅ་ལག་འདི་ག་རེ་ཡིན་ན་བསམ་ནས་ནི་ཁོ་ཅིག་ལྟ་དུས་ཙམ་པ་ད་ཅི་སེང་ཆེན་གྱི་རྐང་པ་ལག་པ་ག་རེ་ཡིན་ན་འདི་གཡར་བཞག་རྒྱུ་འདི་ཁོ་ནང་ལ་ཁྱེར་སླེབས་ཚར་རེད་ཟེར། ད་ཐུ་རང་འདི་ག་ཁྱེར་རེད་དོ། ཁོ་ད་ཅི་གཏོང་བ་ཞེ་པོ་འགྲོ་ཡོད་ར། དེ་འདྲ་འདྲ་ཅིག་ཡོད་ན་དེ་ཡག་པོ་ཡོད་ས་རེད་བསམ་ནས། ད་བཤད་སྲོལ་ག་རེ་ཡོད་རེད་ཟེར་ན། སེང་ཆེན་ད་དེ་ཐུ་རང་དང་གྲོགས་པོ་བསྒྲིགས་ན་ཅིག་སོ་སོ་ནས་དགའ་པོ་ཡོད་ས་འདྲ་པོ་དང་ཅིག་འདོད་པ་ར་ཞིག་ཡོད་ན་ཨ་ལ་ཡ་འདི་འདྲ་འདྲ་ཅིག་ཡོད་ན་བསམ་ན། ཐུ་རང་དེ་ག་ཁྱེར་ཐུབ་ཡ་ཅིག་དང་རག་ཡ་ཅིག་ཡིན་ན་ཁྱེར་རྐྱང་ཁྱེར་གི་རེད་ལབ་གི་འདུག་བ། འོ་དེ་འདྲ་བྱས་ནས་སྤོ་བོ་ཟ་དེ་ཁྱེར་ཚར་རེད་ཟེར། ད་སྤོ་བོ་སྣང་བ་ཞེ་པོ་འགྲོ་རེད་བ། ད་ཅི་ཕར་བཅད་རྒྱུ་དེ་རང་ཅག་ཐུ་རང་དེ་ག་ཁོས་ཁྱེར་ནས་ནང་ཚུར་སྐྱེལ་ཚར་རེད་ཟེར། ཡ་ད་ཁོ་ཞེད་འདུག་བ། འོ་ད་ཡིན་ན་དཔེ་བསགས་སོང་། ད་ཐུ་རང་དང་གྲོགས་པོ་བསྒྲིགས་ནས་ཡིན་གྱི་མི་འདུག་ད་གྲོགས་པོ་མ་བསྒྲིགས་འོ་བསམ་ནས་དེ་ནས་ཐུ་རང་དེ་ལ་ད་ལྟ་ང་ཚོ་ནས་བརྔོས་ནས་ཡོས་བཟོ་གི་ཡོད་རེད་བ། ཐུ་རང་དེ་ཡོས་ལ་ཞེ་པོ་དགའ་གི་འདུག་བ། ཁོ་ནམ་རྒྱུན་ཁ་ལག་འདྲ་མ་བཟོས་ན་ཁོ་རང་མིག་ཏུ་མཐོང་གི་ཡོད་མ་རེད། ད་དང་པོ་གྲོགས་པོ་བསྒྲིགས་དུས་མཐོང་རེད་མ། དེ་ནས་ཁོ་མིག་མཐོང་གི་ཡོད་ས་མ་རེད་བ། ད་ཁོ་ལ་ཟ་ཡ་འདྲ་བ་དེ་ཡོས་བརྔོས་ནས་ཁོ་རང་སྣོད་ཆས་ཀྱི་ནང་བཞག་བཞག་ན་དེ་ཁོ་ཟ་འགྲོ་གི་ཡོད་ས་རེད་བ། ཐུ་རང་དེ་གི་ཁོ་གི་བསམ་ན་ཨོ་ད་དེ་ལ་ཡོས་བརྔོས་པ་སྤྲད་ཁ་ལག་སྤྲད་དེ་ད་གྲོགས་པོ་ཡོད་ཤག་ཡོས་མ་སྤྲད་ན་ཁོ་ད་འགྲོ་བཞག་གི་རེད་བསམ་ནས། དེ་ནས་ཁོ་ཡོས་སྤྲད་མི་འདུག་བ། ཉི་མ་དེ་ནས་མཚམས་བཞག་ནས་ཁོ་ཡོས་བརྔོས་ཅིག་སྤྲད་དེ་མཚམས་བཞག་ནས་ཁོ་སྤྲད་མི་འདུག་བ། ད་འདི་ཡག་པོ་མི་འདུག་ད་འདི་གི་རྙོག་དྲ་ཞིག་བཟོ་ས་རེད་བསམ་བྱས་ཨ་ནི་ཡོས་སྤྲད་མི་འདུག་ཁོ། ད་ཡོས་མ་སྤྲད་དུས་ད་ཕ་ཇོ་ཐུ་རང་དེ་ད་རླུང་ལངས་འགྲོ་རེད་དོ། ཁོ་རླུང་ལངས་ནས་དེ་ནས་ཡིན་ན་དགོང་དག་ཉལ་བསྡད་དུས་ཙམ་པ་ཁང་པ་མགོ་ལ་རྡོ་གཞུ་ཡོད་ས་རེད་བ། ད་ནི་རྡོ་ཆར་ཆར་ཆར་ཟེར་བའི་རྡོ་གཅིག་གཞུ་གཅིག་ཡོད་ནས་ད་མི་རང་དུ་རྒྱག་ཡོད་ས་མ་རེད། དེ་ཡིན་ནས་ད་ཁང་པ་མགོ་ལ་དེ་རྡོ་གཞུ་ཡོད་ས་རེད་ད། དེ་ནས་ཁྱད་མཚར་ཟེར་ད་ཁོ་རྡོ་ལྟ་ག་འགྲོ་རོ། རྡོ་དེ་ཚོ་གང་ག་ང་ཚོ་རློན་པ་རེད་ནས་ཆུ་ནང་ནས་ད་ལྟ་རང་ཡར་བཏོན་བྱས་ནས་གཡུག་བཞག་པའི་སོང་ནས་རྡོ་སྤུར་རློན་པ་རེད་བསྡད་ཡོད་རེད་ཟེར། དེ་འདྲའི་འདྲ་བོ་མཐོང་ཡོད་ཟེར། ད་ཁོ་གི་བསམ་དུ། ད་འདི་ང་ཡག་པོ་ཅིག་བཟོ་ས་མ་རེད། ད་དེ་ལས་ད་བླ་མ་འདྲ་ཅིག་རྩ་ལ་བཅར་ནས་ཅིག་ག་རེ་འདྲ་ཅིག་བྱས་ཡོད་ན་ཅིག་བྱས་ན་མ་གཏོགས་འགྲིག་ས་མ་རེད་བསམ་བྱས། དེ་ནས་ཁོ་རང་ཚོ་གི་དེ་ཡང་ཡོད་ལ་བླ་མ་ཆེན་པོ་ཅིག་ཡོད་ཡིན་ས་རེད་བ། ཨ་ནི་བླ་མ་དེ་རྩ་ལ་ཡར་བཅར། ཨ་ནི་ཁོ་རང་གི་སྔས་མ་ཐུ་རང་དང་གྲོགས་པོ་སྒྲིག་སྟངས་དང་ད་ནི་ཚང་མ་མགོ་ནས་གཞུག་གུ་བབས་ཏེ་ཨ་ནི་བླ་མ་ལ་ཡར་ལོ་རྒྱུས་ཆ་ཚང་དེ་ཡར་ཞུས་རེད་ཟེར་ད། ད་ཞུས་ནས་བླ་མས་གི་ཨོ་ད་ཐུ་རང་ཟེར་མཁན་དེ་རེད། ད་གྲོགས་པོ་སྒྲིག་ཚར་དུས་ཨ་ནི་ཏོག་ཙམ་དཀའ་ལས་ཁག་པོ་བཟོ་གི་རེད། ཡིན་ན་ཨ་ནི་གནས་སྡུག་ཅག་དེ་འདྲ་ཁྱེད་རང་སྐྱེལ་ཐུབ་ཀྱི་མ་རེད། ཡིན་ན་གྲོགས་པོ་མ་སྒྲིག་ན་ཡག་རེད། ད་ཁྱེད་རང་གྲོགས་པོ་མ་སྒྲིག་ན་ཡག་རེད་ཟེར་བླ་མ་དེ་ལ་ཡར་ཞུ། ད་ང་ཐབས་ཤེས་ག་འདྲས་བྱེད་དགོས་རེད། ཁོ་ལ་ཡོས་སྤྲད་བྱས་ཡིན་ན་ངས་ཡོས་མཚམས་བཞག་དེ་བྱས་རྡོ་ཡོས་ཆུ་འདེད་ཅིག་མི་འདུག་ད་ག་འདྲས་བྱེད་དགོས་རེད་ཟེར་ན་ད་བླ་མ་འོ་ད་ཐབས་ཤེས་ཡོད་རེད། ཐབས་ཤེས་གཅིག་ཡོད་རེད། དེ་ནི་ཕལ་ཆེར་ཁོ་ཐབས་ཤེས་དེ་གིས་ཁོ་མེད་པ་བཟོ་ཐུབ་ཀྱི་རེད། ཨ་ནི་ཁྱེད་རང་གིས་ཡ་ཕར་ཕྱིན་ནས་ཁྱེད་རང་ཐོག་ཁ་ནས་མི་གཡུ་ཁང་ཞིག་ཕུལ་ཤོག་ཁང་པའི་ཐོག་ཁ་ནས། ཁང་པའི་ཐོག་ཁ་ནས་གཡུ་ཁང་ཞིག་བཟོས། དེའི་སྒང་ལ་ཡ་ཁྱེད་རང་གི་སྣོད་ཆས་གང་ཡོད་རུང་བ་ཅིག་རྐུབ་བཏོན། འདི་སྒང་ལ་མར་བཞག་དེ་བཞག་ཚར་ན། འདི་ནས་སྣོད་ཆས་དེ་རས་ནག་པོ་ཅིག་ཁ་མར་བཀག་བཞག་ཤོག་དེ་མར་བཀག་ནས་ཨ་ནི་དགོང་དག་ཁྱེད་རང་གིས་ད་ངའི་གྲོགས་པོ་ཡིན་ན། ད་ང་ལ་ཡ་གསེར་དང་དངུལ། ད་ག་རེ་ཅིག་བྱུང་བ་ཡིན་ན། རྫ་མ་འདི་སྒང་ཁྱེར་ཤོག་ཟེར་ནས་ལབ་དགོས་རེད། འདི་ལབ་ད། ད་ཁོ་གསེར་དངུལ་ད་ཁོ་ཡ་རག་གི་མ་རེད། དེ་ཡིན་ནའི་ལས་ད་ཁོ་གི་གསེར་གྱི་ཚབ་དང་། དངུལ་གྱི་ཚབ་དེ་འདྲ་ལྕགས་ཀྱི་རིགས་འདྲ་མི་འདྲ་དེ་ནི་ཁོ་གི་ཁོ་རང་ཆོག་ཚད་དེ་ཁྱེར་ནས་སླེབས་ཀྱི་རེད། ད་གང་ལྟར་འདི་ན་བླུགས་དེ་བྱས་ད་སྣོད་དེ་ཡ་ཁང་ཡོད་མ་རེད་བ། སྣོད་ཁང་མེད་ཡིན་སོང་ད་སྣོད་གཡུ་ཁང་བཟོ་ཚར་རེད། གཡུ་ཁང་ནང་ནས་མི་ཁང་པའི་ཐོག་ཁ་ནས་མི་ཁང་པ་འོག་ལ་མར་འགྲོ་ས་བཟོས། ད་ཁོ་ཁང་མེད་མཁན་བཟོ་ཚར་རེད་བ། བྱས་ཙང་དེ་འདྲས་བྱས་ཤོག་ད་ཨ་ནི་ཁོ་གང་ཚ་ཅིག་ལ་ཁོ་ད་རྦད་དེ་ཐང་རེ་ཆད་ནས་བྱས་ད་ནི་ཁོ་མེད་པ་ཆགས་འགྲོ་གི་རེད། ཁྱོད་རང་ཚ་ཡོང་གི་མ་རེད། ཁོ་འདི་བྱེད་ཐུབ་ཀྱི་མ་རེད་བ། ཁྱོད་རང་གིས་བཟོ་ཞིག་ལབ་ཡ་དེ་བཟོ་མ་ཐུབ་ཡིན་ཙང་ཁོ་ཨ་ནི་བོད་ད་བོད་ཟེར་དགོས་རེད། ད་མེད་པ་ཆགས་འགྲོ་གི་རེད། དེ་ནས་དེ་འདྲ་བྱས་ནས་བླ་མ་དེ་གསུངས་པ་རེད་ཟེར། དེ་ནས་ཁོ་མར་ཡོང་བླ་མས་གསུངས་པ་ནང་བཞིན་ད་ག་རང་ཁོ་དེ་བྱས། ཁོ་བསྡད་བསྡད་ས་རོ་ད། དེ་ནས་ད་ཆ་ཚང་དུ་བཟོས། ད་ཁོ་ལ་ཡ་བླ་མས་གསུངས་པ་ནང་བཞིན། འོ་ད་ད་རིང་ནས་བཟུང་སྟེ་ང་ལ་འདི་ནང་ལོགས་ལ་གསེར་དང་དངུལ་དང་ཕར་ཕྱིན་ནས་རིན་པོ་ཆེ་གི་རིགས་གང་ཏག་ཏག་ཅིག་བཟོས་ཤོག་དེ་བཟོས་ན་ང་གཉིས་གྲོགས་པོ་གང་ཅིག་བཟོ་ཐུབ་ན་ང་གྲོགས་པོ་འགྲིག་གི་ཡིན། དེ་མེད་ན་ང་ད་གྲོགས་པོ་མེད། ད་ཁོ་དེ་འདྲས་ལབ་རེད་ད། ད་དེ་རང་དེ་ད་དཀའ་ལས་རྒྱག་ནས་དེ་ནས་གསེར་དང་དངུལ་ད་ཁུ་ཡ་མེད་ནས་འོ་ད་ཁོ་ཅིག་ལྕགས་རིགས་གསེར་འདྲ་བོ་འདྲ་བོ་དང་ཅིག་དངུལ་འདྲ་བོ་འདྲ་ལྕགས་རིགས་དང་ད་རིན་པོ་ཆེ་རིགས་དེ་ནས་ཁྱད་མཚར་བོ་དེ་ནས་ད་ཁོ་དེ་ན་བླུག་གི་ཡོད་ཀྱི་རེད་བ། ད་བླུགས་ནས་གང་ད་གང་ཡོད་མ་རེད་བ། རྫ་མ་ཡིན་ན་འདྲ་སྣོད་ཆས་ཡིན་ན་ད་ག་རེ་ནས་དེ་ནས་རྐུབ་དེ་བཞག་དེ་ནས་རྐུབ་ནོ་མ་འོར་ནས་ཁང་པ་གཡུག་སོང་ས། དེ་ནས་མ་ཁོ་ཁང་ཡ་གས་ཡོད་མ་རེད་བ། དེ་ནས་བླ་མས་གསུངས་པ་ནང་བཞིན་བྱས་ཟེར་ཁོས་ད་ག་རང་དེ་ནང་ལ་ཅ་ལག་འདྲ་ག་གས་ཅིག་ཁེངས་མ་ཐུབ། དེ་ནས་དེ་ནས་སུས་དེ་ཐི་རང་ཟེར་མཁན་དེ་དེ་རྩ་བ་ཉིད་ནས་ཁོ་ད་མཐོང་ཡ་དུ་ཁོ་རང་མཐོང་ཡོད་མ་རེད། ད་ཁོ་མཐོང་ཡ་མེད་མཁན་ཆགས། འདི་གནས་བཅས་ཟེར་དགོས་ན་འདྲ། ད་ཁོ་ལ་ཡ་ཅིག་གྲོགས་པོ་འདྲ་དེ་དེ་ནས་ཟེར་དུས་ཁོ་མཚམས་ཆད་ནས་འཇམ་དེ་ཕྱིན་པ་རེད་ས། འོ་དེ་འདྲ་ཅིག་སྔས་མ་ལོ་རྒྱུས་ཅིག་བྱུང་མྱོང་ཡོད་ས་རེད། ད་འདི་ཁ་སང་ང་ངོ་ཤེས་པ་སྐུ་ཞབས་ལགས་ཅིག་ཡོད། ཁོ་གིས་དེ་འདྲ་གསུངས་སོང་ཨ། ཅིག་སྙན་པོ་རེ་ཞིག་འདུག་ཨ་ནི་ངས་ཁྱེད་རྣམ་པ་ལ་ཞུས་བཞག་ཡིན། ལགས་སོ། ཨ་ནི་སྙན་པོ་ཡོད་པའི་རེ་བ་ཡོད། སྒྲུང་རྫོགས་སོ། ཐུགས་རྗེ་ཆེ།